རྒྱ་ཆེའི་གཟིགས་མོ་བ་རྣམ་པ། ང་དེ་རིང་ཡོད་ས་འདི་ལ་དྭགས་ཀྱི་རྒྱལ་ས་གླེ་གྲོང་ཁྱེར་གྱི་ཕོ་བྲང་བཞི་བ་ཚལ་གྱི་ཉེ་འཁྲིས་ཀྱི་གསུང་ཆོས་ར་བ་རེད། དེ་རིང་ཡིན་ན་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་མ་33་པ་གི་ཉི་མ་གཉིས་པ་དེ་ཡིན་པ་གི་ཆ་ནས། ཕྱི་ནང་གི་དད་ལྡན་ཆོས་ཞུ་བ་རྒྱལ་ཁབ་60་ཙམ་ནས་140,000་ཙམ་ཟིག་འདི་ལ་བཅར་ཡོད་གི། མི་མང་དེ་ཙམ་མང་བོ་ཟིག་འཛོམས་ཡོད་པ་ལ་བརྟེན་ནས། ད་ལྟའི་གནས་སྐབས་ད་ཅིག་ལ་དྭགས་ཀྱི་རྒྱལ་ས་གླེ་ཁུལ་དུ་མཐུན་རྐྱེན་གྱི་ཆ་ནས་མ་འདང་ས་དང་། དེ་བཞིན་གྲ་སྒྲིག་གི་ཆ་ནས་མ་འདང་ས། ཁོར་ཡུག་གི་གནས་ཚུལ་གྱི་སྟེང་ནས་ཅིག་ནད་ན་ཚ་ལ་སོགས་པ་མི་འགྲིག་པ་དང་མི་བདེ་བ་མང་པོ་ཟིག་ཡོང་གི་ཡོད་པ་རེད། དཔེར་ཆ་བཞག་བཏང་ན། ད་བོད་གཞུང་སྨན་རྩིས་ཁང་ལྟ་བུ་གི་ངོས་ནས་ལ་དྭགས་ཀྱི་རྒྱལ་ས་གླེ་ཁུལ་གྱི་ཕོ་བྲང་བཞི་བའི་ཚལ་གྱི་ཉེ་འཁྲིས་སུ་སྨན་སྦྱིན་ཧ་ཅང་གི་རྒྱ་ཆེན་པོ་ཟིག་གཏོང་གོ་གི། ཁོ་ཚོའི་སྨན་པ་དང་སྨན་སྦྱིན་གཏོང་མཁན་དེ་ཚོ་གི་འགྲེལ་བརྗོད་བྱས་པ་ལྟར་ན། ད་ཅིག་ཁོར་ཡུག་ལ་གཙང་སྦྲ་མེད་པ་དང་། དེ་བཞིན་དུ་ཅིག་ཁོར་ཡུག་གི་གསོ་རླུང་དཀོན་པོ་ཡིན་པ་དང་། ཅིག་ལྗང་མདོག་གི་རིགས་ཧ་ཅང་ཉུང་ཉུང་ཡིན་པ། ཡང་སྒོས་ཁྱད་པར་ཅན་དུ་གྲ་སྒྲིག་གི་ཆ་ནས་མ་འདང་ས་མང་བོ་ཟིག་ཡོད་པ་ལ་སོགས་པ་བརྟེན་བསྡད་ནི་ད། ད་ཅིག་ནད་པ་ཧ་ཅང་གི་མང་ང་ཟིག་སྨན་རྩིས་ཁང་ང་བཅར་བསྡད་ནི་ད། སྨན་ལེན་གོ་གི་ཟེར་གོ་གི། དེ་ཚོའི་ནད་པ་དེ་ཚོ་གི་ནད་མང་ཆེ་བ་ད་ཅིག་ཆམ་ནད་དང་། དེ་བཞིན་དུ་ཅིག་ས་མགོ་མཐོན་པོ་ཡིན་པ་མ་འཕྲོད་པ་དང་། ཅིག་ཉི་མ་གི་ན་ཚ་དང་། དེ་བཞིན་དུ་ཡང་འདུག་ས་གི་ཆ་ནས་མཐུན་རྐྱེན་ཧ་ཅང་ཞན་པོ་ཡིན་པ་ལ་སོགས་པ་བརྟེན་བསྡད་ནི་ད་ནད་ན་ཚ་མང་ང་ཟིག་ཡོང་གོ་གི་ཟེར་ནི་ད། འབྲེལ་ཡོད་སྨན་རྩིས་ཁང་གི་ལས་བྱེད་པ་བསྟན་འཛིན་རྡོ་རྗེ་ལགས་ནས་འགྲེལ་བརྗོད་གནང་སོང་། མང་ཆེ་དེ་འདི་རེད་ཤག་ད་ཁྲག་ཤེད་ན་ཚ། ཨ་ནི་ཆམ་རིམས། ཨ་ནི་དེ་ག་རེ་ཟེར། གྲུམ་བུ་ན་ཚ། འོ་དེ་འདྲ་མང་ཆེ་དེ་འདི་རེད། ཨ་ནི་ཕོ་བ་ན་ཚ། ཨ་ནི་ས་ཆུ་མ་འཕྲོད་པའི་གི་ད་ཅིག་གཟུགས་པོ་ར་བདེ་བོ་མེད་རྒྱུ་དེ་འདྲ་མང་པོ་ཡོང་གི་འདུག་ད་སྤྱི་བཏང་ད་འདི་རེད། ད་སྡུག་ཤོས་དེ་ས་ཆ་ཁོ་རང་ལ་འདི་མི་འདུག་ཨ། ཆབ་གསང་དེ་ཡག་པོ་བརྒྱབ་མི་འདུག་ཨ། ཨ་ནི་གཉིས་དེ་ནི་ད་ས་དམའ་བོ་ནས་ཡར་མཐོ་བོ་སླེབས་དུས་ཙམ་པ་ད་ཁོ་རང་བཞིན་གྱིས་ད་ས་ཆ་མ་འཕྲོད་པ་ཅིག་ཡོང་བསྡད་ཀྱི་ཡོད་རེད། གཉིས་དེ་འདི་ས་ཆུ་དེ་དཔེ་ཆུ་དྲག་པོ་ཞེ་དྲག་རེད། རྒྱ་ཏིང་ཆུ་ནང་བཞིན་ཡོད་མ་རེད། ད་གྲ་སྒྲིག་ཕྱོགས་ནས་ད་མ་འདང་མང་པོ་ཡོད་རེད། ད་ཡིན་ནའི་ཁོ་རང་ཚོའི་མི་གང་ཐུབ་ཐུབ་རུ་བྱས་ཡོད་རེད་བ། ཅེས་དངོས་གནས་བྱས་ན་ད་གསུང་ཆོས་ར་བ་དེ་ཚོ་ན་ཉི་མ་ཚ་བོ་ཞེ་པོ་རེད། ལ་དྭགས་ཀྱི་གནམ་གཤིས་དེ་ལྟ་བས་ན་དཔེ་ས་སྐམ་པོ་ཞེ་དྲག་རེད། ཨ་ནི་མཁའ་རླུང་གིས་འདང་གི་ཡོད་མ་རེད། དེ་འདྲ་བྱེད་དུས་ཙམ་པ་རེད། བསིལ་གྲིབ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། བསིལ་གྲིབ་ཚང་མ་བརྒྱབ་ཐུབ་ཡོད་མ་རེད། དཔེར་ན་སྨན་རྩིས་ཁང་འདྲ་བོ་སྨན་ཁང་འདྲ་བོ་འདྲ་ནི་དེ་ཚོ་འདྲ་ཁོར་ཡུག་པུ་ར་བཙོག་པ་རེད། ས་ཆ་ཡག་པོ་མི་འདུག་ཡིན་ནའི་ད་གང་ཐུབ་ཐུབ་བྱེད་རྒྱུ་རེད། དངོས་གནས་བྱས་ན་སྨན་སྤྲད་ས་དེ་ཚོ་ས་ཆ་དེ་ཚོ་གཙང་མ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཁོང་ཚོ་གོ་སྒྲིག་ག་ཡེ་བྱེད་ཐུབ་ཡོད་མ་རེད། ལྷག་པར་དུ་ད་དེ་ཚོ་སྤྲད་དུས་གུར་དེ་ཚོ་ང་ཚོ་དམག་སྒར་ནས་གཡར་བཞག་རྒྱུ་རེད། ས་གནས་གོ་སྒྲིག་ག་ཡེ་ཐུབ་མི་འདུག་དེ་འདྲའི་འདྲ་བོ་ཅིག་རེད་ལ། དེ་ནས་ད་ཡང་བོད་པ་སྐྱབས་བཅོལ་བ་གནས་ས་གི་རྒྱ་གར་ནང་དང་བལ་ཡུལ་ལ་སོགས་པ་གི་ཅིག་ས་ཁུལ་མང་པོ་ཟིག་ནས་བོད་མི་སྐྱབས་བཅོལ་བ་མང་ང་ཟིག་ད་ས་གནས་འདི་ལ་འཛོམས་བསྡད་ནི་ད་ཚོང་རྒྱག་རྒྱུ་དང་། དེ་བཞིན་ཟ་ཁང་འཛིན་རྒྱུ་ལ་སོགས་པ་གི་ལས་ཀ་མང་ང་ཟིག་ལས་གོ་གི་དེ། ཡིན་ན་ཡང་ད་ལྟའི་ཆ་ལ་ལ་དྭགས་ཀྱི་ས་གནས་འདི་ལ་འཛོམས་ནོ་གི་མི་གྲངས་དེ་ཚོ་མང་ཆེ་བ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡོང་བ་དང་། ཡང་ལ་དྭགས་ས་གནས་གི་ཧི་མ་ལ་ཡ་གི་མི་མང་ལ་སོགས་པ་ཡིན་པ་གི་ཆ་ནས་ཅིག་དེ་ཙམ་དེ་ཙམ་གི་ཚོང་ཡག་པོ་མེད་པ་དང་། ཟ་ཁང་གི་ནང་ཡང་ཟ་མ་ཟ་ནི་ཧ་ཅང་གི་ཉུང་ཉུང་ཡིན་པ་ལ་སོགས་པ། དཔེར་ཆ་བཞག་བཏང་ན་ཨ་མདོ་རྔ་བའི་ཟ་ཁང་གི་སྦྱིན་བདག་བཀྲ་ཤིས་ལགས་ནས་འགྲེལ་བརྗོད་གནང་སོང་། ངར་བལྟས་ན་ད་གི་ཆ་ཀ་བོད་པ་མང་ང་ཟིག་ཐོན་མེད་ནི་གི་སྟབས་ཀྱིས་ནི་འདྲ་ཟིག་རེད། དེ་གི་ད་ལོ་ཟ་ཁང་སྤྱིར་བཏང་ཚོང་ཧ་གི་མེད་གི། ད་ལྟ་འདྲ་ཟེར་ན་ད་གཟར་ནས་ཆུ་ཚོད་2་པ་3་པ་ཟིག་ཁན་ཚེ། ད་མྱི་ཟ་བཞི་ལྔ་དྲུག་དེ་མོ་རེ་མ་ཡོང་རྒྱུ་མེད་གི། ང་ན་རྡོ་རྗེ་གདན་ན་ང་ཟ་ཁང་ཟིག་བཟུང་འདི་རྡོ་རྗེ་གདན་ན་སྟོབས་ཆེན་ཚོང་འགྲོ་ཡོད་གི། གཟར་ནས་རྒྱམ་ཉིན་དེ་རྒྱ་ཅིག་ལས་ཀ་ལས་གི་འདུག་དགོ་གི་འདི། ད་ཐེངས་འདྲ་ཟེར་ན་ད་བོད་པ་དེ་ཅ་ཉུང་སོང་ནི་གི་ཡིན་སོ་གི། བོད་པ་མང་ང་མེད་ནི་གི་དེ་གི་རྒྱ་ཚོང་ཟིག་ཧ་གི་མེད་གི། དེ་མོ་ཟིག་རེད། དེ་བཞིན་དུ་ཡང་ཆོས་ཞུ་བ་དེ་ཚོ་མང་ང་ཟིག་གི་སྐད་ཆ་དྲིས་ནི་དེ་ཡི་དུས་ཅིག་ཆོས་ཞུ་བ་དེ་ཚོ་གི་བཤད་པ་ལྟར་ན་ཡང་། སྤྱིར་བཏང་གི་གྲ་སྒྲིག་གི་ཆ་ནས་ཅིག་སྡོད་གུར་དང་དེ་ཚོ་ཧ་ཅང་གི་ཡག་པོ་མེད་པ་དང་། དེ་བཞིན་དུ་ཅིག་གསང་སྤྱོད་ཁྲུས་ཁང་དང་ཆུ་གི་མཐུན་རྐྱེན་ལ་སོགས་པ་དེ་ཙམ་ཡག་པོ་མེད་པ་གི་ཆ་ནས། ཁོང་ཚོ་ལ་ནད་ན་ཚ་གི་སྟེང་ནས་ཡང་དཀའ་ངལ་གང་ལ་གང་འཚམ་འཕྲད་གི་ཡོད་པ་དང་། ཡང་སྒོས་ཁྱད་པར་ཅན་དུ་ལ་དྭགས་ཀྱི་རྒྱལ་ས་གླེ་གྲོང་ཁྱེར་འདི་ལ་ཧ་ཅང་གི་ཉི་མ་ཚ་བོ་ཡོད་ནོའི་རྒྱུ་མཚན་གི་གསུང་ཆོས་ཞུ་ནས་གནས་སྐབས་ད་ཅིག་གསུང་ཆོས་གི་ར་བ་གི་སྟེང་ང་གུར་མེད་ནོ་ད། གསུང་ཆོས་གི་ར་བ་གི་སྟེང་ང་ཅིག་རས་ད་དེ་མོ་ཅིག་ཡག་པོ་བཀབ་མེད་ནོའི་རྒྱུ་མཚན་ནས་བརྟེན་ད་ནི་ད་ཡང་ཅིག་ཉི་མ་ཚ་བོ་གི་ད་ཅིག་མགོ་ན་རྒྱུ་ད་མགོ་ཡུ་འཁོར་རྒྱུ་ལ་སོགས་པ་ད་དེ་མོ་གི་ཡང་ཅིག་དཀའ་ངལ་གང་ལ་གང་འཚམ་མང་ང་ཟིག་འཕྲད་གོ་གི་ཟེར་ནི་ད། ཡང་ཆོས་ཞུ་བ་འབྲེལ་ཡོད་ཟིག་གི་འདི་ལྟར་འགྲེལ་བརྗོད་གནང་ཐལ། དཀའ་ངལ་ཟེར་ན་དམིགས་བསལ་ཞེ་པོ་ཅིག་དཀའ་ངལ་གྲ་སྒྲིག་དེ་དཔེ་ཡག་པོ་གནང་བཞག་ད་དེ་ལ་ཆུ་དང་གསང་སྤྱོད་ཀྱི་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་གཞན་པ་དམིགས་བསལ་དཀའ་ངལ་ཟེར་མ་བྱུང་། ད་ལྟ་ཁོང་ཚོས་ཀྱི་གྲ་སྒྲིག་ད་ལྟ་གུར་འདྲ་བོ་ཅིག་སྤུབས་བཞག་ཡ་གི་ཐོག་ལ། འདི་ནས་ཡང་ཉི་མ་ཚ་བོ་ཅིག་མར་ཤར་ཡོང་གི་འདུག་གུར་ཡོད་ནས་ཡང་མ་ལྕོགས་ཉི་མ་ཤར་ཡོང་དུས་ཙམ་པ་ཏོག་ཙམ་དཀའ་ངལ་འདུག་ཡིན་ན་ཁོང་ཚོས་གྲ་སྒྲིག་ད་གང་ཐུབ་ཐུབ་གནང་བཞག། དེ་ནང་ལྟར་གི་ད་ད་ལྟའི་ཆ་ལ་ལ་དྭགས་ཀྱི་རྒྱལ་ས་གླེ་འདི་ལ་མྱི་ཚོགས་ཧ་ཅང་གི་ཕོན་ཆེན་པོ་ཟིག་འཛོམས་ཡོད་དུས། སྤྱིར་བཏང་གི་ཆ་ནས་ས་གནས་གཞུང་དང་རྒྱ་གར་གཞུང་ལ་སོགས་པ་གི་དམག་མི་དང་ཉེན་རྟོག་པ་ཧ་ཅང་མང་བོ་ཟིག་བཀྲམ་བསྡད་ནི་ད། ད་ཅིག་དམག་མི་དང་ཉེན་རྟོག་པ་གི་ཅིག་བདེ་འཇགས་སྲུང་སྐྱོབ་གི་སྒང་ང་ཧ་ཅང་གི་འབད་བརྩོན་ཆེན་པོ་བྱེད་བཞིན་པའི་སྒང་རེད། ཡིན་ན་ཡང་མྱི་འདི་མོ་མང་ང་ཟིག་འཛོམས་དུས་དཀའ་ངལ་གང་ལ་གང་འཚམ་ཡོད་པ་དེ་ཆོས་ཉིད་ཡིན་པ་ལྟར་དུ། ཅིག་ད་ལྟའི་ཆ་ལ་དཔེར་ཆ་བཞག་བཏང་ན་ཉི་མ་ཁ་ཤས་ཀྱི་སྔོན་ནས་ཅིག་སྦག་སྦག་མང་པོ་ཅིག་བཅག་གཏོར་བྱས་བཞག་པ་ལྟ་བུ་དང་། ཡང་ཟངས་དཀར་གི་ཡིན་ནི་གི་ཞི་ལུ་ཟིག་ད་མོ་ཊ་གི་རྒྱབ་ནི་འདི་གྲོངས་བཞག་པ་ལྟ་བུ་དང་། དེ་བཞིན་དུ་ཡང་ཞི་མོ་ཟིག་གྲོངས་བཞག་པ་ལ་སོགས་པ་གི་གནས་ཚུལ་གང་ལ་གང་འཚམ་ཡོང་གི་ཡོད་པ་མ་ཟད། བོད་མི་ཁ་ཤས་ཡང་ཆང་འཐུང་ནི་ར་བཟི་ནི་འཁྲུག་པ་ཤོར་ནི་དང་ཉེན་རྟོག་པ་གི་བཀག་ཉར་བྱས་པ་ལ་སོགས་ཀྱི་གནས་ཚུལ་ཡང་བྱུང་ཡོད་གི། དེ་ཡིན་ཐ་ཟེར་དུས་དེའི་སྐོར་ང་ཚོས་དེ་རིང་འདི་ནས་ཅིག་གནས་ཚུལ་ཟིག་རྒྱུས་ལོན་བྱེད་རྒྱུ་གི་འཆར་གཞི་བཏང་བ་དང་། ཉེན་རྟོག་པ་མང་ཆེ་བ་ཟིག་ད་ཅིག་ཧ་ཅང་གི་བྲེལ་བ་ཚ་བོ་ཡིན་པ་དང་། འབྲེལ་ཡོད་ཀྱི་ལ་དྭགས་ས་གནས་གཞོན་ནུ་ཚོགས་པ་ལ་སོགས་པ་ཡང་ཧ་ཅང་གི་བྲེལ་བ་ཚ་བོ་ཡིན་པ་དང་། ནང་པ་ཚོགས་པ་ལ་སོགས་པ་བྲེལ་བ་ཚ་བོ་ཡིན་པ་གི་ཆ་ནས་མང་ཆེ་བ་གི་ད་ཅིག་ང་ཚོ་ལ་བཅར་འདྲི་གི་གོ་སྐབས་སྤྲད་མ་སོང་། དེ་འདྲ་གི་རྒྱུ་མཚན་ལ་བརྟེན་ད་ནི་ང་ཚོས་འདི་ནས་ད་ཅིག་གནས་ཚུལ་དེ་རགས་བསྡུས་རགས་བསྡུས་ཟིག་ངོ་སྤྲོད་བྱས་པ་ཡིན། ལ་དྭགས་ཀྱི་རྒྱལ་ས་གླེ་གྲོང་ཁྱེར་གྱི་ཕོ་བྲང་བཞི་བའི་ཚལ་གྱི་ཉེ་འཁྲིས་གསུང་ཆོས་ར་བ་གི་སྒོ་འགྲམ་དུ་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན།